ལྷན་རྒྱས་ཚང་མ་སླར་ཡང་ཨ་ནི་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་དེ་རུ་ཁ་པར་གདོན་འདྲེ་ཟེར། ཨ་ནི་ཚིག་དང་རི་མོ་བ་འཇམ་དབྱངས་རྒྱལ་མཚན་རེད་ཤག་ཨ་ནི་འདི་མན་ཇུ་ཤྲི་གིས་བཏོན་རྒྱུ་གི་དེབ་ཅིག་རེད་ཤག་ཨ་ནི་དེབ་འདི་ཡང་དཔེ་ཡག་པོ་འདུག་ར། ག་རེ་ང་ཚོ་ད་ལྟ་རི་མོ་དང་མཉམ་དུ་བྱས་རྗེས། ཨ་ནི་སྙིང་རྗེ་པོ་དཔེ་འདུག་ལྷན་རྒྱས་ཚོ་གལ་སྲིད་དེ་གཟིགས་ཀྱི་ཡོད་པ་ཡིན་ན། སྤྲོ་པོ་འདུག་ན། ཨ་ནི་ཡང་ཡུ་ཊུབ་ཅེ་ནལ་དེ་ལ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡས་དྲན་པ་མ་བརྗེད་རོགས་གནང་། ཁ་པར་གདོན་འདྲེ། ཚིག་དང་རི་མོ་འཇམ་དབྱངས་རྒྱལ་མཚན། ངའི་མིང་ལ་ཁ་པར་གདོན་འདྲེ་ཡིན། ཆིང་། ཁ་པར་ག་རེ་རེད། གདོན་འདྲེ། ཨ་མོ་ཞེད་སྣང་ཚ་ལ། ངས་ཁྱེད་ཚོར་བུ་དོན་གྲུབ་དང་བུ་མོ་ལྷ་མོ་གཉིས་ལ་མགོ་སྐོར་བཏང་ནས་གནོད་པ་བྱས་པའི་སྒྲུང་ཞིག་བཤད་དགོས། ཡག་པོ་ཉོན་ཨ། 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 དོན་གྲུབ་དང་ལྷ་མོ་གཉིས་ང་ལ་ཧ་ཅང་དགའ་པོ་བྱེད་ཀྱི་ཡོད། ཕལ་ཆེར་ཁོང་གཉིས་ཀྱིས་ང་གདོན་འདྲེ་ཡིན་པ་ཤེས་ཀྱི་མེད་པ་འདྲ། ཁོང་ཚོ་གཉིས་ཀྱིས་གདོན་འདྲེ་ཡིན་པ་ཧ་གོ་གི་ཡོད་ས་མ་རེད། མཚན་གང་བཏགས་ཀྱི་ཡོད་ས་ར། ཨ་ནི་ག་ལ་རེད། འདི་རྗེས་ལ། ངས་ཁོང་གཉིས་ཆུ་ཚོད་མང་པོར་ཁ་པར་གྱི་བཙོན་རར་འཇུག་གི་ཡོད། རྨི་ལམ་ག་འདྲ་མེད། མཚན་མོར་གཉིད་ཉལ་མི་འཇུག་པར་ཁོ་མོ་གཉིས་གདོན་འདྲེ་ལྟར་ཡར་བསླངས་ནས་བཞག་གི་ཡོད། ཞེད་སྣང་ལ་ར། ཁོ་ཚོ་ག་རེ་ཁ་པར་བཏགས་དེ་ར་གཉིད་ཁུག་མི་འདུག་ཨ་ནི་ཁ་ཤས་ཡར་ལངས་དེ་གོ། ཉིན་ལྟར་ང་དང་མཉམ་དུ་སྡོད་ཀྱི་ཡོད་སྟབས་ཁོང་གཉིས་ལ་རྩེད་མོ་རྩེ་རོགས་སུ་ཡང་མེད། ག་རེ་བྱེད་རེད། མི་ཚང་མ་ཁ་པར་བཏགས་བསྡད་ན་ག་རེ་བྱེད་རེད། རྩེད་མོ་རྩེ་མཁན་རོགས་པ་ཡོད་མ་རེད། སྤུ་གུ་ཚང་མ་རྩེད་མོ་རྩེ་བསྡད་འདུག་ཁོ་ཚོ་གཉིས་དེ་ཁ་པར་གདོན་འདྲེ་གི་ཁྱིམ་འགྲོ། ང་ལ་ངན་ལང་ཤོར་བའི་རྐྱེན་གྱིས་ཁོང་གཉིས་ཀྱིས། ཁོ་ཁ་པར་འོ་ཤ། ཁོ་གཉིས་པོ་དེ་ཤ། ཨོ་ལ་ཡོད། འཛིན་གྲྭའི་ནང་སློབ་སྦྱོང་ལ་དོ་སྣང་རྩ་བ་ནས་བྱེད་མི་ཐུབ། ག་རེ་བྱེད་ཀྱི་འདུག་དེ་སློབ་སྦྱོང་དཔེ་ཡག་པོ་བྱེད་ཀྱི་འདུག་རྒན་ལགས་ང་དྲི་བ་ཡོད་ལབ་འདུག་དེ་གཉིད་ཁུག་དེ། ཁ་པར་ལ་བསམ་བློ་བཏང་བསྡད་འདུག་སློབ་སྦྱོང་བྱེད་ཐུབ་ཡོད་མ་རེད། བྱས་ཙང་ཁ་པར་ལྟ་ཡས་ཡོད་མ་རེད་ལབ་པ་རེད། ག་ལེར་ངས་ཁོང་གཉིས་ཀྱི་མིག་ནད་པ་བཟོས་པ་ཡིན། རྨི་ལམ། ག་ལེར་ངས་ཁོང་གཉིས་ཀྱི་མིག་ནད་པ་བཟོས་པ་ཡིན་ལབ། ལོ་ཤས་རྗེས་ཁོ་མོ་གཉིས་ཀྱི་གཟུགས་པོར་ལུས་རྩལ་མ་རག་པའི་རྐྱེན་གྱིས་ཧ་ཅང་རྒྱགས་པ་ཆགས་སོང་། དེ་ནས་སྐེ་ཡང་ནད་པ་ཆགས་སོང་། ཁྱེད་རང་ཡང་ཁོང་གཉིས་ལྟར་གདོན་འདྲེ་ང་ལ་ཧ་ཅང་དགའ་པོ་བྱེད་མཁན་གྱི་ཕྲུ་གུ་གླེན་པ་ཞིག་ཡིན་ནམ། ངས་ཁྱེད་རང་ཡང་ནད་པ་དང་གྲོགས་མེད་སློབ་སྦྱོང་མེད་པ་ཞིག་བཟོ་ཐག་ཆོད་ཡིན། ཡིན་ནའང་ང་ཕྲུ་གུ་རིགས་ཤིག་ལ་དཔེ་ཞེད་ཀྱི་འདུག་དེ་ནི་དཔེ་ཀློག་ལ་དགའ་བའི་ཕྲུ་གུ་རྣམས་ཡིན། ཁོང་རྣམས་ལ་ངས་གནོད་པ་གང་ཡང་བྱེད་མི་ཐུབ། ཨ་མོ། ཁ་པར་གདོན་འདྲེ་རེད། ཞེད་སྣང་ང་ཞེད་ཀྱི་འདུག་ཁ་པར་མང་པོ་ལྟ་ཡ་ཡོད་མ་རེད་ར་སྨོན་ལམ། འདི་བྱེད་ཡ་ཡོད་མ་རེད། ཨོ། བྱས་ཙང་ཁ་ཡི་རྗེས་མ་པཱ་ལགས་ཨ་མ་ལགས་ང་ལ་ཁ་པར་སྟོན་དང་ལབ་ཡ་ཡོད་མ་རེད་ད། ཁ་པར་མང་པོ་ལྟ་ན་ག་བྱེད་ཀྱི་རེད་ཨ་ཆེ།